རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས་ཙམ་པ། ད་དེ་རིང་གནས་ཚུལ་གསར་ཤོས་ཐོན་པ་དེ་ཅི་རེད་འདུག་ཟེར་དུས། ད་ཁ་སང་ངས་བརྙན་ཐུང་བཟོས་ཡོད་རེད། དེའི་ནང་ལོགས་ལ་ད་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཡོད་པའི་གི་ཨ་མི་རི་ཀ་གི་གྲུ་ཆེན་དེ་འདྲས་གཅིག་གི་ནང་ལོགས་ལ་ཡོད་པའི་གི་དམག་མི་དེ་ཚོ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཨ་མི་རི་ཀ་གི་དམག་འཁྲུག་ལྷན་ཁང་གི་བློན་ཆེན་པི་ཊི་ཧེ་སེ་ཐི་ལབ་ཡ་འདི་གི་ལན་འདེབས་དང་དེ་བཞིན་གི་ཨ་ནི་ཁོ་རང་ཚོ་གི་གྲུ་ཆེན་གྲང་མོ་དེ་འདྲ་ཅིག་ད་ནུབ་ཨེ་ཤི་ཡའི་མངའ་ཁུལ་ལ་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་དེ་ནི་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་14ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཁ་སང་ངས་བརྙན་ཐུང་བཟོས་པ་ནང་ལོགས་ལ་ཨ་མི་རི་ཀ་གི་དམག་མི་དེ་ཚོ་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཡོད་པ། ཨ་ནི་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདི་ལས་རེད། དེ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་གྲགས་ཆེ་བའི་གི་ཁོ་རང་ཚོ་གི་དམག་ཐོག་གི་མཚོ་དམག་ད་གྲུ་ཆེན་USS Abraham Lincoln ལབ་ཡ་འདི་གི་ནང་ལོགས་ལ་ཡོད་པའི་གི་དམག་མི་དེ་ཚོ་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་ཟེར་གི་རེད་པ། ད་གཞི་རྩའི་གི་དགོས་མཁོ་དང་དེ་ནི་དེ་བཞིན་གི་ཁོ་རང་ཚོ་གི་སེམས་ཁམས་དཀའ་ངལ་དྲག་མོ་འཕྲད་ཀྱི་ཡོད་པ་མ་ཟད་པའི་གི་ཨ་ནི་ཅིག་དེ་ནང་ལོགས་ཡོད་པའི་གི་ལས་མི་འགའ་ཡིན་ན་ཨ་ནི་ཅིག་མར་གྲུ་གཟིངས་སྒང་ནས་མཆོང་ཡག་གི་ཐབས་ཤེས་གཏོང་ཡོད་ཚུལ་གི་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་པའི་གི་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་གཙོ་བོ་དེ་གྲུ་གཟིངས་འདི་ད་ཁོ་རང་དུས་ཚོད་ཅིག་ཡོད་རེད་པ། དེ་ལས་ཀྱང་རྦད་དེ་བརྒལ་ནས་ད་རྦད་དེ་དེ་འདྲ་ཅིག་སོང་ཡོད་པའི་གི་གནས་ཚུལ་རེད་དེ་ཤག་ན་ནིང་ཕྱི་ཟླ་2025ཕྱི་ཟླ་11ནས་འགོ་བཙུགས་དུས་ད་དངོས་གནས་བྱས་ན་འདི་2026ཕྱི་ཟླ་5པ་ནང་ལོགས་ལ་ཕར་ལོག་དགོས་ཡ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཞིག་ཡིན་པ་ཡིན་ནའི་ལྔ་པ་ནང་ལོགས་ལོག་མ་ཐུབ་པ་ཅིག་ལྔ་པ་དྲུག་པ་བདུན་པ་བརྒྱད་པ་ཟེར་ནས་ད་དེ་འདྲའི་བར་དུ་ལ་ནི་རྦད་དེ་དུས་ཚོད་ཐོལ་པ་ཞིག་མང་པོ་ཅིག་ནང་ནས་བསྡད་དགོས་ཆགས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་ནས་དེ་ནས་དེའི་གི་རྒྱུ་མཚན་ལ་བརྟེན་ནས་ད་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་ཚུལ་གྱི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ད་ཁྱོན་བསྡོམས་པ་ཡིན་ན་ཉི་མ་250ཚད་ཕི་ནང་ལས་སོང་ཡོད་པ། དང་ཨ་ནི་ཉི་མ་200ཚད་འདྲ་ཡིན་ན་ཨ་ནི་ཅིག་ད་ཁོ་རང་ཚོ་གྲུ་ཚུགས་དེ་འདྲའི་བབས་སར་རྩ་བ་ཉིད་ནས་མ་བབས་པ་མཚོ་ཐོག་རང་ནས་བསྡད་དགོས་ཆགས་པའི་གི་གནས་ཚུལ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཡོད་ཚུལ་གྱི་ཐོག་ནས་དེ་ནི་དཀའ་ངལ་མང་པོ་འཕྲད་ཚུལ་གྱི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་དེ་རིང་གནས་ཚུལ་གསར་ཤོས་ཐོན་པ་ལྟ་བ་ན་ཨ་མི་རི་ཀ་གི་བདེ་སྲུང་བློན་ཆེན་ད་བདེ་སྲུང་ཟེར་རྒྱུ་ཡོད་མ་རེད། ཁོ་རང་ཚོ་གི་འདི་ལྷན་ཁང་དེ་གི་མིང་བརྗེས་སོང་བ། དངོས་གནས་བྱས་ན་Department of Defense ལབ་རེད་པ། ད་ཌོ་ནལ་ཊམ་གི་མིང་བརྗེས་པ་དེ་Department of War ལབ་ནས་དེ་འདྲ་ཅིག་བརྗེ་པོ་བརྗེ་ཡོང་དུས་ད་དེ་ལ་ང་ཚོ་བོད་སྐད་ནང་ལོགས་ནས་དམག་འཁྲུག་གི་ལྷན་ཁང་ཟེར་ན་ཕལ་ཆེར་མི་འགྲིག་གི་མེད་བསྡད་པ། ད་ཁོ་གི་བློན་ཆེན་པི་ཊི་ཧེ་སེ་ཐི་ལབ་ཡ་འདི་གི་གནད་དོན་དེ་དང་འབྲེལ་ཁོ་གི་ད་དམིགས་བསལ་གྱི་ལན་འདེབས་གསར་ཤོས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་ཁོ་གི་ལན་འདེབས་བྱས་པ་དེ་ག་རེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ད་ལྟ་ཨ་ནི་ཅིག་ཨ་མི་རི་ཀ་གི་དམག་མི་མང་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་ཚུལ་མ་ཟད་པའི་གི་དམག་མི་འགའ་གྲུ་གཟིངས་ཐོག་ནས་མར་མཆོང་ཡག་གི་ཐབས་ཤེས་གཏོང་ཚུལ་ཟེར་ནས་འདི་འདྲ་གི་གསར་འགྱུར་སྤེལ་བསྡད་པ་འདི་རྩ་བ་ཉིད་ནས་བདེན་པ་མ་ཡིན་པ་འདི་ཚོ་རྦད་དེ་ཁོ་རང་དེ་འདྲ་གི་གསར་འགྱུར་བརྒྱུད་ལམ་སྤེལ་རྒྱུ་དེ་ཅི་ཟེར་གི་རེད། ནང་འཇོག་ཡིན་ཚུལ་ཟེར་གི་རེད་པ། ད་ཁོ་གི་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ཁོ་གི་བཤད་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཨ་མི་རི་ཀ་གི་དམག་མི་དེ་ཚོ་ཕི་ནང་ལ་ཡོད་པ་དེ་ཚོ་ཚང་མ་ལ་ཨ་ནི་ཅིག་དགོས་མཁོ་ཆ་ཚང་ཅིག་ཁོ་རང་ཚོ་གི་ཨ་ནི་ཅིག་ཕི་ནང་ལ་གཏོང་ནས་ཕི་ནང་ལ་འབྱོར་ཡོད་ཚུལ་བཤད་ཡོད་པ། དེ་བཞིན་གི་ཨ་ནི་ཁོ་རང་གི་ད་ལྟ་དམག་མི་དེ་ཚོ་ཡིན་ན་ཧ་ཅང་གི་ཡག་པོ་གི་ཐོག་ནས་ཨ་ནི་ཅིག་ཕ་ནས་དཀའ་ངལ་ལ་གདོང་ལེན་བྱས་ནས་དགྲ་བོ་ལ་ཁ་གཏད་བཅག་རྒྱུ་དེ་འདྲ་གི་ཐོག་ནས་ཡིན་དུས་ཨ་ནི་ཁོ་རང་ཚོ་གི་ཅིག་རྒྱལ་ཁབ་ལ་བཅངས་པའི་གི་ལ་རྒྱ་དང་དེ་ནས་སྙིང་སྟོབས་འདི་ཚོ་ལ་བསྟོད་བསྔགས་ཆེན་པོ་བྱེད་རྒྱུ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་དང་མཉམ་དུ་ཁོ་རང་གི་ལབ་པ་ཡིན་ན་ཕི་ནང་ལ་གཏོང་བའི་གི་ཨ་མི་རི་ཀ་གི་མཐུན་རྐྱེན་མང་པོ་ཅིག་འདྲ་ཡིན་ན་ད་ལྟ་ལས་ཀྱང་དགོས་མཁོ་ཆེ་བའི་གི་མང་བ་ཐོབ་པ་དེ་འདྲའི་མང་པོ་ཅིག་ཕི་ནང་བཏང་ཡོད་ཚུལ། དེ་ཡིན་ཙམ་པ་དེ་འདྲ་གི་དཀའ་ངལ་རྩ་བ་ཉིད་ནས་མེད་ཚུལ། ཨ་ནི་གསར་འགྱུར་འདི་འདྲའི་ཁྱབ་བསྡད་ཡ་དེ་རྫུན་མ་ཡིན་ཚུལ་ཟེར་ནས་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་ཡིན་པ་ཡིན་ནི་ད་ཁ་སང་གནས་ཚུལ་ནང་ལོགས་ཐོན་པ་དེ་ཅི་རེད་ཟེར་ཙམ་པ་ད་གྲུ་གཟིངས་ནང་ལོགས་ལ་ཡོད་པའི་གི་དམག་མི་མང་པོ་གི་ནང་མི་མང་པོ་ཨ་མི་རི་ཀ་ནས་ཡོད་དུས་ད་དེ་ཚོ་གི་རྦད་དེ་ཨ་ནི་ཀྱི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཡར་སྙན་ཞུ་ཕུལ་རྒྱུ་དང་ངོ་རྒོལ་རྒྱབ་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་རེད་ནི་ལས་རེད། དེ་དང་མཉམ་དུ་ཨ་མི་རི་ཀ་གི་ནང་ལོགས་ནས་ད་དམིགས་བསལ་གི་ཁོ་རང་ཚོ་གི་དམངས་གཙོ་ཚོགས་པ་གི་ད་འཐུས་མི་དེ་འདྲའི་འགའ་ཡིས་ཨ་ནི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཅི་ཟེར་དགོས་རེད་ཅིག་གླེང་གཞི་ཆེན་པོ་དོགས་འདྲི་ཆེན་པོ་བྱས་པ། ཨ་ནི་ད་ལྟ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྙོག་དྲ་ཆེན་པོ་ཅིག་ཆགས་རྒྱུ་གི་གནད་དོན་དེ་འདྲ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད་ནི་ལས་རེད། ད་དེ་དང་མཉམ་དུ་དེ་རིང་གནས་ཚུལ་ཐོན་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་ཧ་ཅང་གི་གནད་འགག་ཆེ་བའི་གི་ཨ་མི་རི་ཀ་གི་གྲུ་ཆེན་ཅིག་བཏང་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་གྲུ་ཆེན་འདི་གི་མིང་ལ་USS George Washington ལབ་ནས་འདིར་ཅིག་ལབ་འདུག་ད་གྲུ་ཆེན་འདི་ ཕ་ནང་ལ་ད་ལྟ་སྐྱོད་བཞིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་སྐྱོད་ཡ་དེ་ད་ལྟ་ཞི་བདེ་རྒྱ་མཚོ་ཟེར་ཡ་ཞིག་རོ། Pacific Ocean ལོ་ཡ། ད་འདི་གི་ཁུལ་ནས་དེ་ནས་ནུབ་ཨེ་ཤི་ཡའི་མངའ་ཁུལ་ལ་ཕར་སྐྱོད་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས་ད་ལྟ་ལམ་ཁ་ལ་འགྲོ་བཞིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་འདུག་དེ་བཤད་སྲོལ་བྱས་པ་ཡིན་ན་གྲུ་གཟིངས་འདི་ཕ་ནང་འགྲོ་རྒྱུ་དེ་དེ་ནི་ཨབ་ར་ཧམ་ལིང་ཁོན་ལོ་ཡ་གྲུ་ཆེན་འདི་ད་དཀའ་ངལ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་འདི་བརྗེ་པོ་རྒྱག་རྒྱུ་རེད་ཟེར་ནས་འགའ་རེ་བཤད་འདུག་ད་འགའ་རེ་གི་ཡིན་ན་འདི་དཀའ་ངལ་དེ་མ་ཡིན་པ་ཕི་ཊི་ཧེག་སེ་ཐི་གི་བཤད་སྲོལ་དེ་བདེན་པ་ཡིན་པ་ཡིན་ན་ཨ་ནི་ཅིག་གྲུ་གཟིངས་དེ་ད་ཡུན་རིང་པོ་ཅིག་རེད་འདུག་དེ་ཨ་ནི་བརྗེ་པོ་རྒྱག་དགོས་ཡ་གི་རང་བཞིན་གི་གནས་སྟངས་ཆགས་པའི་རྒྱུ་མཚན་ལ་བརྟེན་ནས་དེའི་རྡོག་རྡོག་བཤད་པ་ཡིན་ན་ད་གྲུ་གཟིངས་འདི་བརྗེ་པོ་རྒྱག་ཡ་གི་ཆེད་དུ་ཨ་ནི་ད་རེས་USS George Washington ལོ་ཡ་གྲུ་ཆེན་འདི་ཕ་ནང་ལ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་གི་གནད་དོན་གྱི་ཐོག་ནས་ད་དོན་ངོ་མ་སུ་བདེན་པ་རེད་སུ་རྫུན་མ་རེད་ཟེར་རྒྱུ་དེ་ཡང་ཤེས་ཐུབ་རྒྱུ་མེད་པ་བསམ་རྒྱུ་ནང་ལོགས་ལས་གནད་དོན་གཉིས་ཀ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་གནད་དོན་གཅིག་དེ་ཕྱོགས་གཅིག་ཡིན་ན་ཨ་ནི་ཕ་ནང་ལ་ཡོད་པའི་གི་དམག་མི་དེ་ཚོ་ལ་དཀའ་ངལ་འཕྲད་ཚུལ་དེ་དཀའ་ངལ་དེ་འདྲ་ཡིན་ན་དམག་མི་གི་མ་ནང་མི་དེ་ཚོ་གི་ཡང་ངོ་རྒོལ་དང་ཞུ་གཏུག་བྱེད་ཚུལ། དེ་ནས་དེ་བཞིན་གྱི་དེ་ལ་རྒྱབ་རྩ་བྱེད་མཁན་ཨ་ནི་ཨ་མི་རི་ཀ་གི་འཐུས་མི་དེ་འདྲ་གི་བྱེད་ཚུལ་དེ་འདྲ་བྱས་ནི་ལས་རེད། ཡིན་པ་ཡིན་ནའི་ཕྱོགས་གཞན་གཅིག་ནས་ད་བསམ་རྒྱུ་སྤེལ་བསྡད་པ་དེ་དེ་རིང་སྤེལ་བསྡད་པ་དེ་ཕི་ཊི་ཧེག་སེ་ཐི་གི་ལབ་པ་ཡིན་ན་དེ་འདྲ་དཀའ་ངལ་རྩ་བ་ཉིད་ནས་མེད་ཚུལ། ཨ་ནི་ཀྱི་མཐུན་རྐྱེན་ཚང་མ་ཡོད་ཚུལ། ཕ་ནང་ལས་ཁོ་རང་ཚོ་དམག་མི་དེ་ཚོ་གི་ཨ་ནི་ཀྱི་སྙིང་སྟོབས་དང་ལྡན་པའི་གི་ཐོག་ནས་ཨ་ནི་ཀྱི་དཀའ་ངལ་གདོང་ལེན་དང་དགྲ་བོ་ལ་ཁ་གཏད་བཅག་ཚུལ་གང་ལྟར་དེ་འདྲ་བཤད་བསྡད་པའི་གི་གནས་ཚུལ་ཡིན་གྱི། ད་སུ་བདེན་དང་སུ་རྫུན་ཟེར་རྒྱུ་དེ་བཤད་ཚོད་མི་ཐིག་པ་གནས་ཚུལ་དེ་འཛམ་གླིང་གི་ས་ཁང་ཕྱོགས་གཉིས་ཀ་ལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ནི་ད་དྲི་བ་གཅིག་ག་རེ་ཆགས་ཡོད་རེད་ཟེར་ཙམ་པ་ད་ཆེ་སི་ཨ་ནི་ག་རེ་ལབ་དགོས་རེད། ཨ་མི་རི་ཀ་གི་གྲུ་ཆེན་USS Abraham Lincoln ལོ་ཡ་འདིས་དངོས་གནས་དྲང་གནས་ཀྱི་དཀའ་ངལ་དེ་འདྲ་མེད་པ་ཡིན་ན་དེ་ནི་ད་ལྟ་གི་གྲུ་ཆེན་གཞན་པ་འདི་George Washington ལོ་ཡ་དེ་ག་རེ་བྱས་ནས་གཏོང་དགོས་རེད་ཟེར་ཡ་འདི་དྲི་རྟགས་ཆེན་པོ་ཅིག་ཆགས་བསྡད་ཡོད་པའི་གནས་ཚུལ་འདུག་ཡིན་པ་ཡིན་ནི་ད་དེ་ལ་ལན་འདེབས་འདྲ་མ་སོང་ན་གཅིག་དེ་གོང་དུ་ཞུས་པ་ནང་བཞིན་གྱི་འདི་ཡུན་རིང་པོ་ཅིག་ཆགས་འགྲོ་དེ་དེ་གི་རྒྱུ་མཚན་ལ་བརྟེན་ནས་ཡིན་ཚུལ། གཞན་པ་དེ་འདྲ་ཡིན་ན་ད་དཀའ་ངལ་དེ་ངོ་མ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་འདི་བརྗེ་པོ་རྒྱག་ཡག་གི་ཆེད་དུ་གཙོ་བོ་ཅིག་གཏོང་རེད་ཟེར་ཡག་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་འདུག་ད་དེ་འདྲ་གི་ཐོག་ནས་གཞན་པ་དམིགས་བསལ་གྱི་དཀའ་ངལ་ཅིག་དེ་ག་རེ་འདུག་ཟེར་དུས་ཙམ་པ་ད་གཞན་པ་དཀའ་ངལ་ཅིག་དེ་ད་ཞི་བདེ་རྒྱ་མཚོ་ནང་ལོགས་ནས་ཨ་མི་རི་ཀ་གི་གྲུ་ཆེན་USS George Washington ལོ་ཡ་འདིས་དངོས་གནས་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཕར་ད་གཏོང་བཞིན་པ་ལམ་ཁ་འགྲོ་བཞིན་པ་ཟེར་ནས་དེ་འདྲ་ཅིག་བཤད་པ་དེ་བདེན་པ་ཡིན་ནམ། དེ་ནས་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ད་ཨ་མི་རི་ཀ་གི་གལ་ཆེ་བའི་གི་གྲུ་ཆེན་འདི་འདྲ་ཅིག་ཞི་བདེ་རྒྱ་མཚོ་ངོས་ནས་ཕར་གཏོང་དུས་ཞི་བདེ་རྒྱ་མཚོ་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་དཔུང་གི་དེ་སྔོན་ད་ཁོ་རང་ཚོ་གི་སྟངས་འཛིན་བྱེད་བསྡད་ས་དེ་འདྲ་སྟོང་པ་ཆགས་ཡོང་དུས་ད་དེ་ནང་ལ་ཉེན་ཁ་ཆེན་པོ་ཆགས་ཀྱི། ཉེན་ཁ་ཆེན་པོ་ཆགས་ཀྱི་དེ་ཅི་རེད་ཟེར་ན་ད་ཕ་ནང་ལ་ཨ་མི་རི་ཀ་ཡོད་བསྡད་པའི་སྐབས་སུ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་གཙོ་བོ་ཕ་ནང་ལ་དམིགས་བསལ་གྱི་ད་མཚོ་ཐོག་གི་བདག་དབང་བཟུང་ཐབས་ཆེད་དུ་རྙོག་དྲ་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་ཁོ་རང་ཚོ་དམག་དཔུང་ཕ་ནང་མེད་སོང་བ་ཡིན་ན་འདི་གི་ཚབ་ཏུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གི་གོ་སྐབས་ལེན་ནས་དེ་ཕ་ནང་ལ་ཡིན་ན་རང་བཞིན་གྱི་ཉེན་ཁ་ཆེན་པོ་བཟོ་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་འདི་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སུ་ལ་ང་ཚོ་ཉག་ཏག་ཏག་ཡང་ལོག་བྱུང་ཡོད་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན་འདུག་ཆེ།